ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་བརྙན་གསར་འགྱུར་གཟིགས་མཁན་རྣམས་ལ་འཚམས་འདྲི་ཞུ། ང་ངག་དབང་ཆོས་འཕེལ་ཡིན། ང་བྱམས་པ་ཕུན་ཚོགས་ཡིན། དེ་རིང་གི་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ཚེས་20ཐམ་པའི་ཉིན། རྒྱ་གར་བྱང་ཕྱོགས་ལ་དྭགས་ཀྱི་ནུབ་ར་ས་ཁུལ་དུ་ཞབས་སོར་བདེ་བར་འཁོད་གནང་གིས། མངའ་ཁུལ་དེར་བདུན་ཕྲག་གཅིག་ཙམ་བཞུགས་ཞག་གནང་རྒྱུའི་རིང་། འདི་ཚེས་21ནས་27བར། རིམ་བཞིན་ཐོག་མར་སུར་མུར་ས་གནས་སུ་རྟེན་གཞི་བྱས་པའི་བསམ་གཏན་གླིང་དགོན་པར་གསུང་ཆོས་དང་། ཡར་མ་མགོན་པོ་དགོན་པར་རྡོ་རྗེ་གཅོད་པའི་ལྗགས་ལུང་། བདེ་སྐྱིད་དགོན་པར་རྒྱལ་བ་བྱམས་པའི་སྐུ་བརྙན་གསར་བཞེངས་ལེགས་གྲུབ་བྱུང་བ་དེར་རབ་གནས་དང་། དེ་རྗེས་བདེ་སྐྱིད་ཕོ་བྲང་དུ་དགེ་བཤེས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མ་དང་། རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་གཙོ་རྣམ་གསུམ་གྱི་གསུང་ཆོས་སྩལ་གནང་མཛད་རྒྱུ་ཡིན་འདུག། ཉེ་ཆར་མ་ལ་ཤི་ཡའི་རྒྱལ་ཡོངས་གསར་འགྱུར་ཚན་པ་སྦ་ན་མན་ཞེས་པའི་གསར་འགོད་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བོད་ཀྱི་གནད་དོན་སྐོར་ལ་དུས་ཡུན་ཆུ་ཚོད་1རིང་བཀའ་འདྲི་ཞུས་སྐབས་༸གོང་ས་མཆོག་གིས། བོད་མི་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་གི་གནས་བབ་ཐོབ་རྒྱུར། ༸གོང་ས་མཆོག་གི་དབུ་མའི་ལམ་གྱི་དགོངས་གཞིར་རྒྱལ་ཁ་ཐོབ་རྒྱུ་ཡིན་པའི་ཐུགས་ཡིད་ཆེས་བརྟན་པོ་གནང་བའི་བཀའ་ལན་སྩལ་འདུག། ཕྱོགས་མཚུངས་བོད་རྒྱ་ནག་ནས་ཁ་བྲལ་གྱི་རང་བཙན་རྩོད་ལེན་གནང་གི་མེད་ཅེས་སླར་ཡང་གསལ་སྟོན་གནང་ཞིང་། རྒྱ་ནག་ལྟ་བུ་ཚོགས་པ་གཅིག་གིས་དབང་སྒྱུར་བྱེད་པའི་ལམ་ལུགས་ལ་འགྱུར་བ་འགྲོ་བཞིན་ཡོད་པས། གལ་ཏེ་༸གོང་ས་མཆོག་ད་དུང་དགུང་གྲངས་བཅུ་ཕྲག་གཅིག་གཉིས་འཚོ་བཞུགས་གནང་ཐུབ་པ་ཡིན་ན། དབུ་མའི་ལམ་གྱི་འབྲས་བུ་མངོན་འགྱུར་ལ་སྤྱན་གཟིགས་ཐུབ་པའི་བཀའ་ལན་ཡང་སྩལ་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་གྲོས་ཚོགས་ཀྱི་དཔེ་མཛོད་ཁང་ལ། དུས་རབས་18པའི་ནང་བཞེངས་པའི་རྟོགས་བརྗོད་མཛད་བརྒྱ་དཔག་བསམ་འཁྲི་ཤིང་གི་ཞལ་ཐང་གཅིག་དང་། མཎྜལ་གཅིག། དེ་བཞིན་གསེར་གྱི་མཆོད་ཀོང་གཅིག་བཅས་ཕྱག་རྟགས་གསོལ་སྩལ་གནང་འདུག། དེ་ཡང་འདི་ཚེས་17གྱི་ཉིན་ཨ་རིའི་གྲོས་ཚོགས་ཀྱི་དཔེ་མཛོད་ཚོགས་ཁང་དུ་མཛད་སྒོ་ཞིག་འཚོགས་པའི་ཐོག། ༸གོང་ས་མཆོག་གི་དམིགས་བསལ་སྐུ་ཚབ་བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་གྱིས། དཔེ་མཛོད་དོ་དམ་པ་སྐུ་ཞབས་ཇེམ་སི་བེ་ལིང་ཊོན་ལ་རྩ་ཆེའི་ཕྱག་རྟགས་དེ་དག་རྩིས་འབུལ་ཞུས་པའི་རྗེས། དཔེ་མཛོད་དོ་དམ་པས་ཐུགས་རྗེ་ཆེ་ཞུའི་གསུང་བཤད་གནང་བའི་ནང་། དེ་སྔ་ཕྱི་ལོ་1900 མེད་བརྒྱད་ལོར་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོས་ཨ་རི་བ་ཝི་ལིམ་རོག་ཧིལ་ལ་བསྩལ་བའི་ཕྱག་རྟགས་རྣམས་དཔེ་མཛོད་ཁང་དེར་ཡོད་པ་ལྟར། དེ་རིང་སླར་ཡང་༸གོང་ས་ཆེན་པོ་མཆོག་གིས་དཔེ་མཛོད་ཁང་དེར་ཕྱག་རྟགས་གསོལ་སྩལ་གནང་བ་དེ་ནི། ༸གོང་ས་ཆེན་པོ་མཆོག་དང་དཔེ་མཛོད་ཁང་བར་ཕན་ཚུན་མཛའ་གྲོགས་ཀྱི་འབྲེལ་ལམ་བཟང་པོ་ཡོད་པ་མཚོན་གྱི་ཡོད་ཅིང་། ངས་༸གོང་ས་ཏཱ་ལའི་བླ་མ་མཆོག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཅེས་གསུངས་འདུག། བཞུགས་སྒར་རྡ་སར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་པ་དང་། དམངས་གཙོ་ལྟེ་གནས་ཁང་། སུད་སི་ཇི་ནི་ཝར་དུ་ཡོད་པའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་དང་། སུད་སི་བོད་གཞུང་སྐུ་ཚབ་དོན་གཅོད་བཅས་ནས་གོ་སྒྲིག་གནང་བའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་སྒྲིག་གཞིའི་ཟབ་སྦྱོང་ལས་གཞི་ཞིག་དེ་རིང་བཞུགས་སྒར་དུ་འགོ་འཛུགས་གནང་འདུག། ཐེངས་འདིའི་ཟབ་འཇུག་དབུ་འབྱེད་མཛད་སྒོའི་ཐོག་བཙན་བྱོལ་བོད་གཞུང་གི་ཕྱི་དྲིལ་བཀའ་བློན་སྐལ་བཟང་དབྱངས་སྐྱིད་མཆོག་གདན་ཞུས་གསུང་བཤད་གནང་བ་དང་། ད་ལམ་ཟབ་སྦྱོང་འདིའི་གཙོ་ཁྲིད་གནང་མཁན་ནི་འགྲོ་བ་མིའི་ཐོབ་ཐང་གི་ཐད་རྒྱལ་སྤྱིར་ཟབ་སྦྱོང་གནང་མཁན་ཚོགས་གཙོ་ཡིན་པ། མི་ལོ་30ཙམ་གྱི་ཉམས་མྱོང་ཡོད་པའི་སུད་སི་ཇི་ནི་ཝར་དུ་བཞུགས་པའི་སྐུ་ཞབས་ཛོ་ལ་ཡིན་པ་རེད། ཟབ་སྦྱོང་འདི་ཉིན་གྲངས་གསུམ་རིང་གནང་རྒྱུ་རེད་འདུག། སྟོན་པ་ཤཱཀྱ་ཐུབ་པ་སྐུ་བལྟམས་སའི་གནས་མཆོག་ལུམ་བི་ནི་ནས་དེང་སྐབས་འཛམ་གླིང་གི་དངོས་ཟོག་འགྲེམས་སྟོན་ཚུགས་ཡུལ་རྒྱ་ནག་གི་གྲོང་ཁྱེར་ཧྲང་ཧའེ་བར་ཞི་བདེའི་མར་མེ་འཁྱེར་བའི་མོ་ཊའི་སྐོར་སྐྱོད་ཞིག་བྱ་རྒྱུར་རྒྱ་ནག་གཞུང་གིས་ཆོག་མཆན་སྤྲད་མི་འདུག། དེ་ཡང་བལ་ཡུལ་ནང་རྟེན་གཞི་བྱས་པའི་དངོས་ཟོག་འགྲེམས་སྟོན་གོ་སྒྲིག་བྱེད་མཁན་གྱི་ཚོགས་པ་ཞིག་གིས། གནས་མཆོག་ལུམ་བི་ནི་ནས་ཞལ་ཁ་ཕྱེ་བའི་མར་མེ་ཞིག་ས་ཐོག་ནས་མོ་ཊའི་ནང་ཧྲང་ཧའེ་གྲོང་ཁྱེར་དུ་ཡོད་པའི་བལ་ཡུལ་གྱི་དངོས་ཟོག་འགྲེམས་སྟོན་ཁང་དུ་འཁྱེར་རྒྱུའི་འཆར་གཞི་བཀོད་ཡོད་པ་ལྟར། རྒྱ་ནག་གཞུང་ལ་དེ་ལྟར་བྱེད་ཆོག་པའི་བཀའ་འཁྲོལ་ཟླ་བ་གཉིས་ཙམ་གོང་དུ་ཞུས་ཡོད་འདུག་ཀྱང་། མོ་ཊའི་སྐོར་སྐྱོད་དེ་བོད་ཀྱི་ས་ཐོག་བརྒྱུད་ནས་འགྲོ་དགོས་ཀྱི་ཡོད་སྟབས། དེ་ལྟར་བྱེད་བཅུག་པ་ཡིན་ན། བོད་ནང་སླར་ཡང་ངོ་རྒོལ་སྒེར་ལངས་ཀྱི་དོན་རྐྱེན་ཡོང་སྲིད་པའི་དོགས་གཞི་བྱས་ཏེ། རྒྱ་ནག་གཞུང་གིས་ལས་འགུལ་དེར་ཆོག་མཆན་སྤྲད་མི་འདུག། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་དགུ་པ་འདི་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་གྲོང་ཁྱེར་མ་ན་ལིའི་ནང་བསྐོང་ཚོགས་གནང་བ་དང་། ཚོགས་ཡུན་ཉིན་ལྔ་ཡིན་པ་དེའི་ཐོག་ས་གནས་ཁག་29འི་ ཡན་ལག་ལྷན་ཁང་གི་འགན་འཛིན་ཁག་ཅིག་མཉམ་ཞུགས་གནང་ཡོད་པ་རེད། ད་ལམ་ལྷན་ཚོགས་ཐོག་དབུས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་དཀར་ལྷ་མོ་ལགས་ཀྱིས། ཚོགས་འདུའི་བརྗོད་གཞི་ཁག་ནི་བོད་ཀྱི་གནད་དོན་དང་འབྲེལ་བ་ཤ་སྟག་ཡིན་པ་མ་ཟད། བུད་མེད་ལྷན་ཚོགས་ཀྱི་ལངས་ཕྱོགས་ནི་བོད་རྒྱ་གཉིས་ཕན་གྱི་དབུ་མའི་ལམ་གྱི་ཐོག་ནས་བོད་ཀྱི་དཀའ་རྙོག་སེལ་ཐུབ་རྒྱུར་ཡིད་ཆེས་ཡོད་པ་གསུང་གླེང་གནང་འདུག། བོད་ཀྱི་བུད་མེད་ལྷན་ཚོགས་ནི་བཙན་བྱོལ་ནང་གི་བོད་མིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཤོས་གཉིས་པ་དེ་ཡིན་པ་དང་། ཚོགས་མི་ཧ་ལམ་15000་ཙམ་ཡོད་པ་རེད། ད་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། Then remember the one that His Holiness the 13th gave to Rock Hill? Yes, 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 yes. 102 years back. Yes, he did. That actually was done in Mongolia. Yes. Remember, His Holiness said, well, he was coming from Mongolia, so maybe, you know, he didn't have it. But this is done in Tibet. That's wonderful. So I think it is even much more, you know, profoundly, you know, significant. Right. And really beautiful Oh, it's work art. This certainly brings yet another bond between His Holiness and the United States, especially with the Congress. So we're delighted.